ཨོ་དེ་ནས་ད་ལྟ་ཚང་མ་ལ་ཡ། ད་དེ་དེ་ནས་མ་དེ་སྒྲ་འཇུག་བྱས་བཞག་པ། དེ་ནས་ཨོ་སི་ཀྲེ་ལི་ཡ་གི་དེ་ནས་ད་སི་ཊི་ཛན་ཤིབ། གང་ལྟར་ཡང་ཉེ་དུས་ཨོ་སི་ཀྲེ་ལི་ཡའི་ལུང་པའི་གི་དེ་ནས་མི་སེར། འོ་དེ་ཆགས་ཡས་ཀྱི་ཆེད་དུ་དེ་ནས་འོ་ད་རྒྱུགས་སྤྲོད་བཏང་བྱས་ནས་རྒྱུགས་སྤྲོད་འཕྲོད་དགོས་ཡས་དང་། ཨ་ནི་རྒྱུགས་སྤྲོད་འཕྲོད་རུང་བ། འོ་དེ་བྱེད་དགོས་དུས་ཙམ་པ་དེ་ནས་དེ་རྒྱུགས་སྤྲོད་དེ་དེ་ནས་ཁག་པོ་བྱས་ད་དེ་བ་ཡོང་བསྡད་ཀྱི་འདུག་བ། དེ་འདྲ་སོང་ཙང་དེ་ནས་དེར་མ་ཅིག་ངའི་ཁ་སང་དེ་བ་དང་ང་ཚོ་དྲ་གྲོགས་ཁ་ཤས་ཟེར་ན་རེད། དཀའ་ངལ་དེ་འཕྲད་བསྡད་ཡོད་དུས་ང་ཚོ་དེ་མ་ཐུག་སོང་། ད་ངས་དེ་ཅིག་དེ་དེབ་དེ་ནང་ནས་ཡང་མ་ནི་འགྲེལ་བཤད་འདྲ་བརྒྱབ། ང་ཚོ་ཐུག་སོང་མཉམ་དུ་ཐུག་སོང་སྦྱང་བ་རེད་བ། འོ་འདི་ད་དེ་ནས་མ་སྦྱངས་བཞག་པ་དེ་ད་ད་ནས་དེ་དྲ་གྲོགས་བཟང་པོ་རྒྱལ་མཚན་ལགས་ཞུས་ན་ངས་དེ་ཁོང་གིས་ཚུར་རུག་རུག་བཟོས་ནས་ཨ་ནི་ཕར་ཉན་བདེ་བོ་ཅིག་ཕར་ཐུགས་སུ་བཟོས་པ་གནང་བཞག་འོ་དེ་འདྲ་སོང་ཙང་རྒྱལ་མཚན་ལགས་ལ་དེ་ནས་ཐུགས་རྗེ་ཆེ་ཞུ་ཡི་ཡིན། ད་དེ་ཡང་ཁ་ཤས་ཀྱིས་ཐུགས་སུ་མ་ཉན་བཞག་པ་ཡིན་པ་ཡིན་ན། འོ་དེ་ནས་ཏན་ཏན་ཐུགས་ཕན་གསོས་སྲིད་ཀྱི་རེད་དྲན་གྱི་འདུག་འོ་དེ་འདྲ་རེད། དེ་ནས་དེ་འདྲ་སོང་ཙང་ཨ་ནི་རྒྱལ་མཚན་ལགས་ཀྱིས་དེ་ནས་མ་ད་དུས་ཚོད་བཏང་གནང་བྱས། དེ་ད་སྒྲ་སྒམ་ཟེར་བ་རེད་པ། སྒྲ་སྒམ་ཟེར་ན། འོ་དེ་བཟོས་པ་དེ་ལ་ཡང་ཐོག་མ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ད་ང་རང་གིས་དེ་སྐད་ཆ་གཅིག་ལབ་ཉན་འཕྲོ་སོང་། དེ་ནས་མ་སྐད་ཆ་བཤད་བཞག་པའི་གནས་སྐབས་སུ་དེ་ནས་ངའི་གི་ད་འདུག་སེ་ལ་མ་ལྷོད་ལྷོད་བྱས་ནས་འདུག་སེ་མ་ད་སྔོན་མ་འདུག་སེ་བཤད་བཞག་རེད། ང་ཚོ་རྩིས་ཁྲ་ནང་འདུག་སེ་སྦྱངས་རེད། འོ་འདུག་སེ་རེད། ད་དེ་ནས་ཡང་དམིགས་བསལ་གྱི་ད་དེ་སྒྲ་སྒམ་བཟོ་ཡས་དང་དེ་འདྲས་ཀྱི་འཆར་གཞི་དེ་དུས་གང་ཡོད་མ་རེད་རེད་བ། འོང་རེད། དེ་ཡིན་ན་ཡང་ད་ད་ལན་འདུག་སེ་དེ་སྒྲ་སྒམ་དེ་བཟོ་ཐུབ་པ་ཡིན་པ་ཡིན་ན། དེ་ནས་ཡང་མང་པོ་ཅིག་གིས་དེའི་ཐོག་ལ་ཉན་བྱས་ནས་ཕན་ཐོགས་བྱུང་ན་དངོས་གནས་ཡག་པོ་ཡོད་ས་རེད་དྲན་ནས། འོ་དེ་འདྲ་བྱས་ནས་ཁ་སང་དེ་བ་ད་དེ་འདྲ་ཞིག་བཟོ་ཐུབ་ན་འདྲ་ཞིག་བསམ་སོང་སྟེ། དེ་ག་རེ་ཟེར་ན་དེ་ཡང་བསྐྱར་གྱི་ཡང་ཆ་ཚང་གྱི་མར་ཁྲིད་དགོས་ན་ཡང་དུས་ཚོད་འདྲ་ཞིག་བཏང་བྱེད་དགོས་དུས་དེ་ནི་དེ་ད་གང་ཡོད་པ་དེ་ཨ་ནི་ཚད་ལྡན་དང་ཧ་ལས་པའི་ཡག་པོ་འདྲ་དེ་འདྲ་ད་གང་དེ་འདྲ་བྱུང་ཡོད་རེད་བསམ་པ་དེ་འདྲ་གང་ཡང་མེད་དེ། ཡིན་ན་ཡང་ད་གཞན་ལ་ཏོག་ཙམ་ཅིག་ཕན་ཐོགས་ན་ཡག་པོ་འདུག་ཨ། འོ་དེ་འདྲ་ཡིན། ཨ་ནི་དེ་འདྲ་མ་ངས་ཀྱི་ད་ལྟ་དཔེར་ན་ད་ལྟ་འགོ་དེ་ཉན་པའི་ཁ་ལ་Australian Values ལབ་འདུག་བ། དེ་Values ལབ་དེ་རེད། ད་དེ་ཨོ་སི་ཀྲེ་ལི་ཡ་གི་དཔེར་ན་ད་ཆ་འཇོག་བྱེད་ས་ཟེར་ན་རེད། རིན་ཐང་སྤྲད་ས་ཟེར་ན་རེད། འོ་དེ་འདྲས་ཀྱི་ཁག་ཟེར་དེ་དེ་ལ་མང་ཚིག་འདྲ་ཅིག་Values ཟེར་གྱི། དེ་ཐ་མ་དེ་ལ་མང་ཚིག་གི་ཚུལ་དུ་S བརྒྱབ་བཞག་འདུག་བ། འོ་དེ་འདྲ་རེད་འདུག་ཡིན་ནའི་ང་རང་ཁ་སང་དེ་ནས་མ་སྐད་ཆ་བཤད་བསྡད་པའི་སྐབས་ལ་Australian value ཟེར་དེ་འདུག་བ། དེ་འདྲ་རེད། ད་དེ་འདྲ་ལ་སོགས་པ་ཏོག་ཙམ་དེ་ནང་ལ་དེ་འདྲ་དེ་འདྲ་ནོར་བ་དེ་འདྲ་ཡོད་པ་ཡིན་ན་ཡོད་ཆོག་གི་རེད། དེ་འདྲ་ཡོད་པ་དེ་འདྲ་ཡོད་པ་ཡིན་ན་དེ་ཚོ་ལ་ངས་ཀྱི་ཨ་ནི་སྔོན་དུ་ད་ལྟ་ནས་ཨ་ནི་ཨ་འདི་བཤད་ཡིན་ད་དགོངས་དག་ཞུ་ཡ་ཡིན། འོ་འདུག་སེ་བྱས་དེ་ནས་དེ་ལ་དོ་སྣང་སྤྲད་ནས་སྦྱང་གནང་མཁན། འོ་དེ་ཚོ་ལ་ནི་ཅིག་གི་ཡག་པོ་ཤེས་ཐུབ་ཡ་རེད། དེ་ག་ནང་བཞིན་མ་འོངས་པ་ལ་ཡང་རྒྱུགས་སྤྲོད་བཏང་བའི་ཉིན་མོ་དེ་ཨེ་ནི་རྒྱུགས་སྤྲོད་ཀྱི་ནི་བྱ་བ་ལམ་འགྲོ་དེ་འདྲས་ཡོང་བའི་གི་དེ་ནི་སྨོན་ལམ་ཡོད། ཨེ་ནི་རྒྱལ་མཚན་ལགས་ལ་ཐུགས་རྗེ་ཆེ། ཨེ་དེ་ག་ནང་བཞིན་གྱི་འཛིན་གྲྭ་ནང་ལ་ད་ང་ཚོ་འཛིན་གྲྭ་ཞིག་ཆུང་ཆུང་ཞིག་ཡོད་རེད། ཊེ་ལི་གྷི་རམ་འཛིན་གྲྭ་ཞིག་ད་དེང་སང་ཚོགས་མི་མང་ཤོས་ད་ཆགས་བསྡད་ཤག་70ལྷག་ཙམ་ཞིག་འདུག་ཨ། འོ་དེ་ཚོ་ཚང་མ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན་གོ། དེ་ལས་དེ་ནི་ཡག་པོ་སྦྱང་རོགས་གནང་། ཨ་ནི་རྒྱུགས་སྤྲོད་ཡག་པོ་འཕྲོད་རོགས་གནང་། འོ་ཡ་ཐུགས་རྗེ་ཆེ། དེ་Australian Value ཟེར་དེ་དེ་ཏན་ཏན་སྤྱིར་བཏང་ནས་ཤེས་ཐུབ་པ་ཡིན་པ་ཡིན་ན་ད་སོ་སོ་སོ་གིས་ཧ་གོ་ཐུབ་ཡ་རེད། གཉིས་ལྡན་ནས་དེ་ནས་རྒྱུགས་སྤྲོད་བཏང་བའི་སྐབས་སུ་དེ་ནས་Australian ད་ནི་Value དང་འབྲེལ་བའི་གི་དེ་ནས་དྲི་བ་ལྔ་ཙམ་ཅིག་སླེབས་ཀྱི་འདུག་བ། དེ་ལྔ་ཀ་འབྲི་དགོས་ཀྱི་འདུག་བ། ལྔ་ཀ་འགྲིག་དེ་ལྔ་ཀ་ནང་ནས་གཅིག་ནོར་བ་ཡིན་པ་ཡིན་ན་དྲི་བ་གཞན་དག་དེ་ཚོ་ཚང་མ་འགྲིག་པ་ཡིན་ན། དེ་ནས་དེ་ནོར་དུས་ཙམ་པ་ལ་དེ་ནས། འོ་ཡ་དེ་ནས་ད་རྒྱུགས་སྤྲོད་མ་འཕྲོད་ནས། འོ་དེ་འདྲས་བྱས་དེ་ནས་ཡང་བསྐྱར་དུ་བཏང་དགོས་ཡ་དང་། འོ་དེ་འདྲས་བྱས་ནས་དཀའ་ངལ་འཕྲད་ཀྱི་ཡོད་རེད། ད་ཅི་ད་སྙན་ཞུ་རྒྱབ་ཡ་ལ་དཀའ་ངལ་རེད། འོ་དེ་འདྲས་ད་མི་ལུང་པ་སླེབས་ཚར་དུས་ཙམ་པ་ལ་ཡང་དེ་ལུང་པ་དེ་གི་ཅིག་སྒྲིག་ཁྲིམས་མ་སོང་ན་དེ་གཞི་བཟུང་འགྲོ་དགོས་ཀྱི་ཡོད་རེད་བ། ད་དེ་འདྲས་ཀྱི་ཐོག་ལ་ཡང་ང་རང་ཚོ་སྤྱི་བཏང་བོད་པ་ཟེར་མཁན་དེ་ད་མི་ཡག་པོ་རེད། དེ་ནས་ད་སྤྱི་བཏང་སྤྱི་ཚོགས་གང་དང་གང་ཡིན་ན་ད་གང་ཟག་སུ་ཡིན་པ་ཡིན་ན་ཡང་ད་སྐྱོན་ཏེས་ཏེས་ད་སུ་ལ་ཡིན་ན་ཡོད་རེད་བ། ད་ཡིན་ནའི་ང་རང་ཚོ་ཡག་ས་ནས་བསམ་བློ་བཏང་ན་བོད་པ་ཟེར་མཁན་དེ་ཨ་ནི་ཞེ་དྲག་ཡག་པོ་རེད་བ། ད་ཡིན་ན་རྒྱུགས་སྤྲོད་འདིའི་ཐོག་ནས་དཀའ་ངལ་རེད། བོད་པ་གཅིག་པུ་རེད་མི་འདུག་ད་ང་རང་དེ་རམ་འདེ་བ་ལ། ངའི་ལས་ཁུངས་ལ་ཡོང་བསྡད་མཁན་དེ་འདྲ་ཡོད་རེད་སྙིང་རྗེ། ད་དེ་ཚོ། ད་ཁ་ཆེ་ལུང་པ་ནས་ཡིན་བསྡད་མཁན་སྐྱབས་བཅོལ་ཞུས་བསྡད་མཁན། འོ་དེ་འདྲ་ཡོད་རེད་སྙིང་རྗེ་དེ་ཚོ། ཨ་ནི་རྒྱུགས་སྤྲོད་བཏང་ནས་རྒྱུགས་སྤྲོད་མ་འཕྲོད་མཁན་དེ་འདྲ་ཡོད་རེད། དེ་ནི་ཁ་ཤས་ནི་རྦད་དེ། རྒྱུགས་སྤྲོད་ཚར་གཅིག་བཏང་ནས་དེ་མ་འཕྲོད་ད་གཉིས་པ་དེ་བར་ད་རྒྱུགས་སྤྲོད་བཏང་ག་འགྲོ་ཡས་སྐྲག་ནས་ནད་རྫུན་དེ་འདྲ་བཏབ་ཀྱི་འདུག་སྙིང་རྗེ་ང་ཤ་ཞེ་པོ་ཚ་སོང་། མི་ཟེར་མཁན་དེ་སོ་སོའི་ལུང་པ་ཤོར། སོ་སོའི་ལུང་པ་ཤོར་ནས་དེ་ནས་སེམས་ཀྱི་ནང་ལ་ཡ། ད་རྨ་ཁ་ཆེན་པོ་ཅིག་ཡོད་རེད་བ། དེ་སོ་སོའི་ལུང་པ་དེ་ནས་ཚུར་དེ་ནས་སྐྱབས་བཅོལ་གྱི་ཚུལ་དུ་སླེབས། དེར་སླེབས་པའི་སྐབས་ལ་ད་དེ་ལ་ཡང་ཅིག་ཨོ་སི་ཀྲི་ལི་ཡའི་སྤྱི་ཚོགས་དེ་གི་ནང་ལ་ཡང་སྐད་དེ་མ་ཤེས་པའི་གི་དཀའ་ངལ་དེ་འདྲ་བྱས་ཏེ་ཨོ་སི་ཀྲི་ལི་ཡའི་མི་སེར་དེ་ནི་ད་ལེན་ཡའི་གོ་སྐབས་ཡོད་རེད། ད་དེ་རྒྱུགས་སྤྲོད་བཏང་ཡ་དེ་ཁག་པོ་བཟོས་ཤིག་ཏུ་བཙན་པ་ལ་དེ་ནས་རྒྱུགས་སྤྲོད་བཏང་ག་འགྲོ་བ་ལ་དེ་ནས། དེ་ནས་སྐྲག་འདར། དེ་འདྲ་བྱེད་ཀྱི་འདུག་བ་སྙིང་རྗེ། དེ་འདྲ་ད་དེ་འདྲའི་དཀའ་ངལ་དེ་ཚོ་ང་ཚོ་མེད་པ་བཟོ་ཐུབ་ཡ་ཞིག་མ་རེད་ད། ཡིན་ནའི་ད་དེའི་ཐོག་ལ་ཏོག་ཙམ་ཅིག་སྦྱང་ཐུབ་ན་ཡག་པོ་འདུག་བ། ད་དེ་རིང་ཏོག་ཙམ་དུས་ཚོད་འདྲ་ཞིག་འདུག་དེ་ངས་དེ་རིང་མ་ཨོ་སི་ཀྲི་ལི་ཡ་གི་ཝེ་ལུ་དང་འབྲེལ་བའི་དེ་རིང་མ་སྐད་ཆ་ཏོག་ཙམ་བཤད་ན་བསམ་སོང་རེད་བ། སྤྱིར་བཏང་དེ་དྲ་ཚིགས་དེ་དེ་བཏང་བཞག་ཡོད། དེ་དྲ་ཚིགས་དེ། ད་དེ་ཞེ་དྲག་ཡག་པོ་ཡོད་རེད། ཨོ་སི་ཀྲི་ལི་ཡ་གཞུང་རང་གིས་ད་དེ་ལ་ཡ་འགྲོ་སོང་བཏང་ནས་དངོས་གནས་སྔོན་དེ་མ་སྦྱང་བདེ་བོ་སྦྱང་གི་ཡིན་ན་སྦྱང་བདེ་བོ་བྱས། ད་ད་ལྟ་ངས་པར་ཅིག་བཏང་བཞག་འདུག་བ་དེ། དེ་པར་དེ་ནི་དྲ་ཚིགས་དེའི་ནང་ལ་ཡོད་པའི་དེབ་དེ་གི་ད་དེ་ནི་མ་བྱས་ནས་མཐའ་མ་དེ་བ་ལ་སླེབས་ཡོང་གི་ཡོད་རེད། མཐའ་མ་དེ་ལ་དེ་ནི་དེ་འདུག་བ་ཨོ་སི་ཀྲི་ལི་ཡ་སི་ཊི་ཛན་ཤིབ་རྒྱུགས་སྤྲོད་བཏང་བ་ཡིན་པ་ཡིན་ན། ད་དྲི་བ་དེ་འདྲ་སླེབས་ཀྱི་རེད་ཟེར་ན་ད་དྲི་བ་ཡིན། ད་ད་ལྟ་དེ་ཝེ་ལུ་དང་འབྲེལ་བའི་དྲི་བ་ལྔ་ཞིག་འདུག་དེ་ངས་དེ་ནི་མ་འགྲེལ་བཤད་ཅིག་བརྒྱབ་པ་རེད་བ། དེ་བརྒྱབ་ཚར་བའི་རྗེས་ལ་དེ་ནི་དེབ་དེ་འདྲའི་Australian Citizenship དེབ་དེ་གི་འོ་དེ་གི་ནང་ལ་ད་གཙོ་བོ་དང་པོ་ཝེ་ལུ་དེ་ཡག་པོ་ཞིག་སྦྱངས་ན་བསམ་གྱི་འདུག་རེད་བ། ད་སྤྱིར་བཏང་ཁོ་སྦྱང་བའི་སྐབས་ལ་གནད་འགག་ཆེ་ཡ་དེ་སྦྱང་དེ་ག་དེ་ནོར་བ་ཡིན་པ་ཡིན་ན་དེ་ནི་དེ་རྒྱུགས་འཕྲོད་ཀྱི་མེད་པ་ཡིན་པ་ཡིན་ན་དང་པོ་དེ་ཡག་པོ་ཅིག་སྦྱངས་བཞག་ན། རེད་བ། དེ་དེ་ཡག་པོ་ཅིག་སྦྱངས་ད་ཝེ་ལུ་དེ་ཡག་པོ་ཅིག་སྦྱངས་བྱས། དེ་ནི་དྲི་བ་དེ་ག་འདྲས་སླེབས་ཀྱི་འདུག་དྲི་བ་དཔེར་ན་ལྔ་སླེབས་ཀྱི་ཡོད་པ་ཡིན་ན། ཨ་ནི་ད་དྲི་བ་སླེབས་ད་དེ་རིང་སླེབས་ཀྱི་འདུག་བ་བསམ་བསམ་འདྲ་ཅིག་བྱས། དེ་ནི་རིན་ཨོ་སི་ཀྲི་ལི་ཡ་རིན་ཐང་སྤྲད་ས་ཟེར་དེ་ཝེ་ལུ་ཟེར་དེ་དེ་ག་ཚོད་འདུག་ད། རེད་བ་ལེའུ་མ་སོང་ན་གཅིག་གཉིས་གསུམ་བཞི། བརྗོད་བྱ་ག་ཚོད་འདུག་བརྗོད་བྱ་དྲུག་འདུག་ཟེར་ན་ཝེ་ལུ་ཟེར་དེ་བརྗོད་བྱ་དྲུག་འདུག་ཟེར་ན། ཨ་ལས་དྲུག་འདུག་ད་དྲུག་དེ་ལ་ད་མདོར་བསྡུས་ན་དེ་འདྲ་རེད་ཤག་མིང་དེ་འདྲ་རེད་འདུག་དེ་ནི་ཏོག་ཙམ་རྒྱས་སྤྲོས་བྱས་པའི་སྐབས་དེ་འདྲ་རེད་ཤག་ཟེར་ན་ཧ་གོ་གི་རེད་བ། དེ་འདྲ་ཡི་ཧ་གོ་བ་ཡིན་པ་ཡིན་ན་དེ་ནི་ཕལ་ཆེར་སྦྱང་བྱེད་དུས་ཙམ་པ་ན་སོ་སོ་གི་ཕ་གིའི་བརྗོད་བྱ་སྦྱང་དགོས་ཡ་དེ་དང་ཏོག་ཙམ་འདྲ་བོ་ཆགས་ཏེ། དེ་ཏོག་ཙམ་ལས་སླ་བོ་ཆགས་ཀྱི་རེད་བསམ་གྱི་འདུག་རེད་བ། དེ་འདྲ་སོང་ཙང་ད་ངས་དེ་གཞུང་རང་གི་དེབ་ད་ལྟ་Our Common Bond ཟེར་དེ་རེད། དེ་གི་ནང་ནས་མཐའ་མ་དེ་ལ་ཡ་ཨ་ནི་དྲི་བ། ཝེ་ལུ་དང་འབྲེལ་བའི་དྲི་བ་དེ་ནི་མ་གཅིག་དྲི་བ་རེ་ལྔ་བྱས། དེ་ནི་ལན་གསུམ་གསུམ་གསུམ་སྤྲད་ཀྱི་འདུག་བ། དེ་ཤོག་ལྷེ་དེ་ལ་གཟིགས་དང་རེད་བ། དེ་དེ་ཤོག་ལྷེ་དེ་དེ་རེད་ད་ལྟ་དེ། དེ་བྱས་དེ་ནི་Australian Values ཟེར་ཞིག་འདུག་བ། དེ་སྟེང་དེ་ལ་ཡང་དྲི་བ་འདི། ཨ་ནི་དྲི་བ་འདི་དེ་རེད་འདུག་བ། སྣག་ཚ་ཟེར་བ་རེད་བས་ལ་སྣག་ཚ་ཟེར་ན་རེད་དྲི་བ་འདི་ད་དེ། སྣག་ཚ་ཟེར་ན་རེད་མདོག་འདི་ཏོག་ཙམ་ལྗང་ཁུ་བྱས་ནས་དྲི་བ་ཞིག་འདུག་བ། འདུག་བྱས་དེ་ནི་དེ་ནི་མ་ལན་གསུམ་གྱི་ནང་ནས་གདམ་དགོས་ཀྱི་ཡོད་རེད་བ། ལན་གཅིག་དེ་A B C གདམ་དགོས་དུས་ཙམ་པ་ལ་ད་དེ་ནས་གདམ་དགོས་ཀྱི་ཡོད་རེད། བདམས་ནས་དེ་ནས་ལན་ཏག་ཏག་དྲང་པོ་དྲང་བཞག་སྦྱོར་བ་དེ་འོག་འོག་དེ་ཟིན་ན། དེ་འོག་དེ་ཡང་སྟོབས་འབྱོར་ལོག་ནས་བྲིས་འདུག་བ། དཔེར་ན་1A 2 3 3C ཟེར་དེ་བྲིས་འདུག་བ། དེ་ལན་ག་རེ་ཡིན་པ་ཏག་ཏག་བྲིས་བཞག་ཡོད་དེར་མ། ཐུགས་རྗེ་ཆེ་ད་དེར་མ་བྲིས་པ། 16 17 18 19 20ཟེར་བ་ཡིན་ན། ཝེ་ལུ་འདི་བྲིས་པ་16 17 18 19 20ཟེར་འདུག་བ་དེ། ད་དེའི་མདུན་དེ་ལ་ཡང་ད་ལྟ་བརྗོད་བྱ་གཞན་དག་གི་དྲི་བ་ལྔ་ལྔ་ལྔ་ཟེར་ནས་བརྗོད་བྱ་གཙོ་བོ་གསུམ་འདི་ཚར་ནས་ད་ལྟ་ལས་ང་ཚོ་ལྟ་བསྡད་དེ་ཝེ་ལིའུ་དེ་རེད། ཝེ་ལིའུ་དེ་ལྟ་དུས་ཙམ་པ་དེ་ནི་དེ་ལན་དེ་དེ་འོག་འོག་དེ་ལ་ཡང་ཤོག་ལྷེ་དེ་ག་རང་ཚར་ནས་འོག་འོག་དེ་ལ་ཨན་སར་སི་བྲིས་བཞག་བཞག་འདུག་བ། དེ་དེ་ལ་ཡང་དེ་ཨང་ཀི་དེ་ཚོ་མར་ཕྱིར་འཐེན་རྒྱབ་བཞག་བཞག་འདུག་བ། དེ་ནས་དཔེར་ན་དྲི་བ་16་པ་ཡིན་ན་16་དེ་ཨེ་རེད་བྲིས་འདུག་བ། 17་དེ་སི་བྲིས་འདུག་བ། 18་དེ་ག་རེད་ཤག་བི་ཡིན་ས་རེད། ཨེ་ཡིན་ས། 19་དེ་དེ་བྱས་20་དེ་འདྲ་རེད་བྲིས་འདུག་བ། ད་དཔེར་ན་དེ་རེད། ཨོ་སི་ཊྲེ་ལི་ཡན་ཝེ་ལིའུ་སི་དེ་དེ་དྲི་བ་16་པ་དེ། དེ་འོག་དེ་ལ་བྲིས་བཞག་པའི་སྐད་ཆ་ཁ་ཤས་གསུམ་བཤད་འདུག་བ། Which of these statements ཟེར་ཡོད་རེད། སི་ཊེཊ་མེན་ཊི་ཟེར་དུས་ཙམ་པ་ལ་ད་སྐད་ཆ་བཤད་བཞག་པ་ཕྱིར་བ། ད་འོག་དེ་སྐད་ཆ་བཤད་བཞག་པ་ད་ལྟ་ཨེ་བི་སི་དེ་ནས་གསུམ་འདུག་བ། གསུམ་གྱི་ནང་ནས་ག་དེ་རེད་ཟེར་གྱི་ཡོད་རེད་བ། Which ཟེར་ན་ག་དེ་ཟེར་གྱི་ཡོད་རེད་བ། Of these statements. དེ་ཟེར་ན་དེ་ཚོ་ཟེར་གྱི་ཡོད་རེད། དེ་ཚོ་ཟེར་ན་འགྲིག་གི་རེད། དེ་ཚོ་གིས་ད་སྐད་ཆ་བཤད་བཞག་པ་མ་རེད། སྐད་ཆ་བཤད་བཞག་པ་གཅིག་གཉིས་གསུམ་འདུག་བ། དེ་ཚོའི་ནང་ནས་ག་དེ་ཟེར་གྱི་ཡོད་རེད་བ། ག་དེ་གི་ཨ་ནི། བེསི་ཊི་ཟེར་དུས་ཙམ་པ་ལ་ད་ཡག་ཤོས་ཟེར་གྱི་ཡོད་རེད། མཆོག་ཏུ་གྱུར་པ་རེད་བ། ཌེ་མོན་སི་ཊྲེ་ཊི་ཟེར་དུས་ཙམ་པ་ལ་སྟོན་པ་རེད་བ། ད་སྐད་ཆ་གསུམ་བཤད་བཞག་ཡོད་རེད། དེ་ཚོ་གསུམ་གྱི་ནང་ནས་དེ་ནས་ཡག་ཤོས་ད་རྣམ་འགྱུར་མ་སོང་ན་རེད་བ། སྟོན་གྱི་ཡོད་རེད། ག་རེའི་སྐོར་ལ་ཟེར་ན་ཨོ་སི་ཊྲེ་ལི་ཡན་ཝེ་ལིའུ་སི། དེ་ཨོ་སི་ཊྲེ་ལི་ཡ་གི་རིན་ཐང་སྤྲད་ས་ཡོད་རེད་བ། ད་མང་པོ་ཡོད་པའི་གི་ནང་ནས་དེ་ནི་about freedom of expression། དེ་སྨྲ་བརྗོད་རང་དབང་ཟེར་གྱི་ཡོད་རེད་བ། དེའི་སྐོར་སྨྲ་བརྗོད་རང་དབང་ཟེར་དེ་དེ། ད་དེ་ཨོ་སི་ཊྲེ་ལི་ཡ་གི་ཝེ་ལིའུ་ཡིན་དེ་ངས་རེད་བ། ཨ་ནི་དེའི་སྐོར་ལ་དེ་ནས་ད་དེའི་འོག་སྐད་ཆ་བཤད་བཞག་པ་གསུམ་དེ་གི་ནང་ནས་ད་ཡག་ཤོས་ད་ཨོ་སི་ཊྲེ་ལི་ཡ་གི་ཝེ་ལིའུ་སྨྲ་བརྗོད་རང་དབང་ཟེར་ན་ཨ་ནི་ག་དེ་རེད་པས་ཟེར་ན་ད་འདི་ཡོད་རེད་བ། དྲི་བ་འདི་འདྲ་རེད་ད། ད་འདིར་བོད་སྐད་ནང་ལ་བཤད་པ་ཡིན་ན་ད་ནི་ཡང་ཧ་གོ་ཐུབ་ཀྱི་རེད་བ། དེ་དབྱིན་ཇི་ནང་ཡོད་དུས་ཙམ་པ་ལ་དེ་ནི་which of these statements ཟེར་དུས་ཙམ་པ་ལ། these ཟེར་དུས་ཙམ་པ་དེ་འོག་ལ་ཡོད་དེ་ངན་གྱི་ད་སྐད་ཆ་གསུམ་བཤད་ཀྱི་འདུག་བ། དཔེར་ན་everyone can peacefully express their opinions within the law ཟེར་དེ་རེད། ད་དྲི་བ་འདི་ལ་ལན་ཏག་ཏག་དེ་དང་པོ་དེ་ཨེ་དེ་རེད། ད་སྨྲ་བརྗོད་རང་དབང་ཟེར་དེ་freedom of expression། ད་ཨོ་སི་ཊྲེ་ལི་ཡ་གི་ཝེ་ལིའུ་གཅིག་དེ་ག་རེ་ཟེར་ན། ཨོ་སྨྲ་བརྗོད་རང་དབང་ཟེར་དེ་རེད་བ། དེ་སྨྲ་བརྗོད་རང་དབང་ཡིན་པ་ཡིན་ན་དེ་ནི་ང་ཡང་སྨྲ་བརྗོད་རང་དབང་རེད། ག་རེ་ཡིན་ན་བཤད་ཀྱི་ཡིན་ཟེར་ན་འགྲིག་གི་ཡོད་མ་རེད་བ། སྨྲ་བརྗོད་རང་དབང་ཡིན་པ་ཡིན་ན་ཡང་དེ་ནི་སྨྲ་བརྗོད་རང་དབང་དེ་ལ་ཡང་དེ་ནི་ཡང་དེ་གི་ཚད་གཞི་ཡོད་རེད་བ། གཞན་ལ་གནོད་པ་ཡིན་པ་ཡིན་ན་རེད་བ། གཞན་ལ་གནོད་པ་དང་དེ་ནི་ཡང་ཨོ་སི་ཊྲེ་ལི་ཡ་གི་ཁྲིམས་དང་འགལ་ན། དེ་ནི་སྨྲ་བརྗོད་རང་དབང་ཡིན་པ་ཡིན་ན་ཡང་དེ་ནི་དེ་ཨོ་སི་ཊྲེ་ལི་ཡའི་རིན་ཐང་ནང་སླེབས་ཀྱི་ཡོད་མ་རེད་བ། གཅིག་དེ་ག་རེ་ཟེར་ན་ཨོ་སི་ཊྲེ་ལི་ཡའི་རིན་ཐང་གཅིག་དེ་ཨོ་སི་ཊྲེ་ལི་ཡ་གི་སྒྲིག་ཁྲིམས་ལ་བརྩི་བཀུར་ཞུ་ཡས་དེ་རེད། དེ་འདྲ་སོང་ཙང་དེ་ནི་སོ་སོའི་གི་ང་སྨྲ་བརྗོད་རང་དབང་ཡིན། དེ་ཁ་ཆེ་དེ་ཚོ་དཔེར་ན་ཁ་ཆེ་དེ་ཚོ་ཆོས་ལུགས་དཔེ་སྡུག་ཅག་རེད། དེ་འདྲའི་གཅིག་བྱེད་ཀྱི་རེད་གཉིས་བྱེད་ཀྱི་རེད་ཟེར་ན་དེ་སྨྲ་བརྗོད་རང་དབང་དེ་ཡིན་ཟེར་ནས་བཤད་བཞག་ན། ད་དེ་ཡང་ཨོ་སི་ཊྲེ་ལི་ཡ་གི་སྒྲིག་ཁྲིམས་དང་འགལ་འགྲོ་གི་རེད་བ། དེ་འདྲ་སོང་ཙང་everyone can ཟེར་གྱི་འདུག་བ། ད་ཚང་མས་ཟེར་གྱི་ཡོད་རེད། ཚང་མས། can ཟེར་ན་ཐུབ་ཀྱི་རེད་ཟེར་གྱི་ཡོད་རེད། ད་བཀྲ་ཤིས་དང་རྡོ་རྗེ་དང་རོ་ཇ་དང་པ་སངས་དང་སུ་དང་སུ་ཡིན་པ་ཡིན་ན་ད་ང་ཚོ་ཨོ་སི་ཊྲེ་ལི་ཡ་ནང་ལ་རེད་བ། ཚང་མས་ད་everyone ཟེར་དུས་ཙམ་པ་every ཟེར་དུས་ཙམ་པ་ཚང་མ། one ཟེར་ན་གཅིག་ཟེར་གྱི་ཡོད་རེད་བ། ད་གང་ཟག་ཚང་མས་ཟེར་གྱི་ཡོད་རེད། can ཟེར་ན་དེ་ནི་བྱེད་ཐུབ་ཀྱི་རེད་ཟེར་གྱི་ཡོད་རེད། ཡིན་ན་ཡང་ད་peacefully ཟེར་ཙམ་པ་ཞི་བདེ། ཞི་བདེ་དང་ལྡན་པའི་ཐོག་ནས་རེད་བ། express ཟེར་དུས་ཙམ་པ་ལ་དེ་ནི་སྨྲ་བ། རེད་བ། their opinion ཟེར་དུས་ཙམ་པ་སོ་སོའི་དགོངས་ཚུལ། within the law ཟེར་དེ་དཀའ་གནད་འདི་ལ་ཐུག་ཡོད་རེད། within the law དེ་ཨོ་སི་ཀྲོ་ལི་ཡ་གི་སྒྲིག་ཁྲིམས་ཡོད་རེད། སྒྲིག་ཁྲིམས་འདི་གི་ནང་ལ་གནས་ནས་དེ་ནི་སོ་སོའི་གི་དགོངས་ཚུལ་དེ་ཨ་ནི་ཕར་བརྗོད་ཐུབ་ཀྱི་རེད་ཟེར་དེ་རེད་བ། ད་སྨྲ་བརྗོད་རང་དབང་ཟེར་འདི་རེད་བ། སོ་སོའི་གི་དགོངས་ཚུལ་དེ་ནི་ཞི་བདེ་དང་ལྡན་པའི་གི་ཐོག་ནས་རེད་བ། དྲག་པོའི་རྣམ་པ་མ་ཡིན་པ་རེད་བ། ཞི་བདེ་དང་ལྡན་པའི་གི་ཐོག་ནས་ཨ་ནི་དེ་ཡང་ཨ་ནི་ཁྲིམས་སྒྲིག་གཞི་གི་ནང་ཚུན་ལ་དེ་ནི་སོ་སོའི་བསམ་ཚུལ་དེ་བཤད་ཆོག་གི་རེད་ཟེར་དེ་རེད་བ། འདུག་ཟེར། ད་ལུང་པ་གཞན་དག་ཡིན་པ་ཡིན་ན་རེད་བ། ད་དེ་འདྲ་བཤད་ས་མེད་རེད་ཟེར་གི་རེད་བ། ད་རེད་བ། ད་ཁ་ཤས་ཀྱིས་ཅིག་ཁྲིམས་ཀྱི་ནང་ལ་བཤད་ཆོག་གི་རེད་ཟེར་ཏེ། ཡིན་ན་ཡང་ད་དམངས་གཙོ་ཡང་དག་པ་དེ་འདྲ་མ་ཡིན་པ་དང་སྒྲིག་གཞི་ཡང་དག་པ་མ་ཡིན་པ་དང་། ད་དཔེར་ན་ར་ཤི་ཡ་ཟེར་སོ་འདྲ་བོ་དེ་ཚོ་ལུང་པ་དེ་འདྲ་དཔོན་པོ་དེ་ཚོ་ལོ་22་བསྡད་དེ་ངས་དེ་འདྲ་རེད། ད་ཞི་ཅིན་ཕིང་ལྟ་བུ་ཡིན་པ་ཡིན་ན་དེ་འདྲ་རེད་བ། ད་ཨོ་སི་ཀྲོ་ལི་ཡའི་དམངས་གཙོ་དེ་ ཡང་ལོ་བཞི་ལྔ་ནས་ཁོ་བརྗེ་པོ་རྒྱག་འགྲོ་ར། དཔོན་པོ་སུ་དང་སུ་ཡིན་ན་ཁོ་གཏན་འཇགས་བསྡད་མེད་རེད་བ། དེ་འདྲའི་སོང་ཙང་དེ་དྲི་བ་དེ་ལ་ཕར་ཅིག་བལྟས་པ་ཡིན་པ་ཡིན་ན། Which of these statements ཟེར་དུས་ཙམ་པ་དེ་ནས་མ། དེ་ཚོ་རེ་རེ་ལ་སི་ཊེཊ་མེན་ཊི་ཟེར་གི་རེད། སྐད་ཆ་བཤད་བཤད་འདུག་ཨ། ད་ཚིག་གྲུབ་མ་བཟོ་ན་སྐད་ཆ་གཅིག་བཤད་རེད་བ། དེ་ནས་ད་དེ་དེ་འདྲ་གསུམ་ཡོད་དུས་ཙམ་པ་ལ་དེ་ནས་སི་ཊེཊ་མེན་ཊི་ཟེར་ནས་ཨེས་རྒྱག་གི་འདུག་བ། དེ་ཚོ་གསུམ་གྱི་ནང་ནས་best demonstrates ད་ཡག་ཤོས་འདྲ་བོ་ཅིག་མ་བཟོ་ན་སྟོན་གི་ཡོད་རེད་པས་ཟེར་གྱི་ཡོད་རེད། དེ་ཨོ་སི་ཀྲེ་ལི་ཡ་གི་རིན་ཐང་བརྩི་ས་ད་མང་པོ་ཡོད་པའི་གི་ནང་ནས་དེ་ནི་སྨྲ་བརྗོད་རང་དབང་ཟེར་དེ་རེད་བ། ག་དེ་མཚོན་གྱི་ཡོད་རེད་པས་ཟེར་དུས་ཙམ་པ་ད་ལན་དང་པོ་དེ་ག་རང་རེད། ཁྲིམས་འདི་གི་ནང་ཚུད་ན་གནས་ནས་དེ་ནས་སོ་སོའི་གི་དགོངས་ཚུལ་དེ་ཡང་ཞི་བདེ་དང་ལྡན་པའི་ཐོག་ནས་དེ་ཚང་མས་དེ་ནས་བྱེད་ཆོག་གི་རེད་ཟེར་དེ་ད་སྨྲ་བརྗོད་རང་དབང་དེ་རེད་བ། ད་དཔེར་ན་དེ་ཡག་ཤོས་དེ་རེད་ཟེར་གི་ཡོད་རེད། དེ་ཡག་ཤོས་ག་རེ་རེད་ཟེར་ན། དཔེར་ན་གཉིས་པ་དེ་ལ་གཟིགས་པ་ཡིན་པ་ཡིན་ན་བི་ཟེར་གི་འདུག་བ། People with different views from me need to be keep quiet. ད་དེ་རེད། ད་དེ་འདྲའི་འདྲ་ཅིག་ལབ་པ་ཡིན་པ་ཡིན་ན། ད་དེ་གི་ཅིག་གཞན་ལ་ཅིག་རྡོག་རྡོག་གནོད་འགྲོ་ཡ་ད་གང་ཡང་ཡོད་མ་རེད་དེ། ད་གནོད་གི་མ་རེད་ཟེར་ན་གནོད་གི་རེད་བ་ད། People with different views from me ཟེར་བ་ད་people ཟེར་ས་མི་མང་ཟེར་བ། མི་མང་ད་མི་མང་གི་ནང་ནས་ད་གང་ཟག་སྒེར་ལ་གོ་ན་ཕལ་ཆེར་མ་འགྲིག་ཡས་མི་འདུག་རེད་བ། དེ་འདྲ་ཅིག་གིས་with ཟེར་ན་ད་ནི་མཉམ་དུ་ཡོད་བསྡད་མཁན། དཔེར་ན་different views ཟེར་དུས་ཙམ་པ་ལ་different ཟེར་ན་ཐ་དད་ཟེར་གི་ཡོད་རེད་བ། view ཟེར་ན་ལྟ་ཚུལ། from me ཟེར་ན་ངའི་གི་ད་ལྟ་ཚུལ་དེ་ལས་ལྟ་ཚུལ་ཐ་དད་ཡོད་བསྡད་མཁན་མི་དེ་འདྲ་ཡོད་རེད་བ། འོ་དེ་ཚོ་མི་དེ་ཚོ་need to keep quiet དེ་ཚོ་མི་དེ་ཚོ་གྲས་ཁ་བཙུམ་ནས་བསྡད་དགོས་ཀྱི་རེད་ཟེར་གྱི་ཡོད་རེད་བ། དཔེར་ན་སོ་སོ་གི་འདོད་ཚུལ་དང་མ་མཐུན་མཁན་མི་དེ་ཚོ་ཨ་ནི་ལྟ་ཚུལ་ཁ་ཁ་ཡིན་མཁན་དེ་ཚོ་ཕར་ཁ་བཙུམ་ནས་བསྡད་ཟེར་དེ་རེད། དེ་ལབ་པ་ཡིན་པ་ཡིན་ན་ད་དེ་འདྲ་ཟེར་མཁན་ཡོང་གི་རེད་བ། ཡིན་ན་ཡང་ད་དེ་ཨོ་སི་ཀྲེ་ལི་ཡ་གི་དེ་ནི་སྨྲ་བརྗོད་རང་དབང་གི་ད་དཔེ་མཚོན་ད་ཡག་ཤོས་འདྲ་དེ་ཆགས་ཀྱི་ཡོད་མ་རེད་བ། རེད་བ། དེ་ན་རང་ཉིད་གཙོ་བོ། ད་དེ་ན་ཁྲིམས་ཀྱི་སྐད་ཆ་སྐོར་ཤེས་ཀྱི་མི་འདུག་བ། དེ་འདྲ་རེད། དེ་འདྲ་སོང་ཙང་ད་དེ་ཡག་པོ་མ་རེད། ཡག་པོ་དེ་དང་པོ་དེ་རེད་ཟེར་དེ་རེད་བ། ཚང་མས་གཅིག་མཚུངས་ཐོག་ནས་ཨ་ནི་ཞི་བདེ་དང་ལྡན་པའི་གི་ཐོག་ནས་དེ་ནས་སོ་སོའི་དགོངས་ཚུལ་དེ་ཨ་ནི་ཨོ་སི་ཀྲེ་ལི་ཡའི་སྒྲིག་ཁྲིམས་དང་མ་འགལ་བའི་གི་ཐོག་ནས་ད་དེ་འདྲ་བཤད་ཆོག་གི་ཡོད་རེད་ཟེར་དེ་རེད་བ། ད་གསུམ་པ་དེ་ག་རེ་ཟེར་ན། གསུམ་པ་དེ་འདི་རེད་དོ། Only approved topics can be discussed. Only ཟེར་དུས་ཙམ་པ་ལ་ཁོ་ན་ཟེར་གྱི་ཡོད་རེད་བ། Approved ཟེར་ན་དེ་ནི་འགྲིག་གི་རེད་ཟེར་ན། Topic ཟེར་ན་བརྗོད་བྱ། བརྗོད་བྱ་འདི་འགྲིག་གི་རེད་ཟེར་གྱི་རེད་བ། དེ་མ་ཡིན་པའི་གི་བརྗོད་བྱ་གཞན་དག་དེ་ཚོ། ཨ་ནི་དེ་གཞན་དག་དེ་ཚོ་ལ་བགྲོ་གླེང་བྱེད་ཡ་ཡོད་མ་རེད་ཟེར་ཡ་དེ་རེད། Only approved topics can be discussed ཟེར་དུས་ཙམ་པ་ལ། ད། བརྗོད་བྱ་རེད་བ། འགྲིག་བཞག་པའི་བརྗོད་བྱ་དེ་ཁོ་ན་མ་གཏོགས། དེ་བརྗོད་བྱ་འགྲིག་གི་རེད་ཟེར་བཞག་པའི་བརྗོད་བྱ་བརྗོད་རེད་བ། དེ་ཁོ་ན་སྐོར་ལ་ཨ་ནི་བགྲོ་གླེང་བྱས་ཡོད་རེད་ཟེར་གྱི་ཡོད་རེད། དེ་འདྲའི་ལབ་པ་ཡིན་པ་ཡིན་ན་ཡང་། བརྗོད་བྱ་གང་དང་གང་ཡིན་ན་ཡོང་ཆོག་གི་རེད་བ། སྐད་ཆ་བཤད་པའི་གནས་སྐབས་སུ་རེད་བ། དམག་གི་བརྗོད་བྱ་ཡིན་པ་ཡིན་ན་རེད། ད་གང་ལྟར་ཡང་ཉེ་རེད་བ། ད་དཔེར་ན་མི་གཅིག་གིས་དེ་འདྲའི་ཅིག་ཤུགས་ཆེན་པོ་ཅིག་མར་བཤད་པ་ཡིན་པ་ཡིན་ན། དེ་ཡང་ཕར་ཕྱོགས་དེ་ལ་དེ་ད་དབང་ཆ་དབང་ཆེན་དབང་མེད་འགྲོ་ཤོར་བ་ཡིན་པ་ཡིན་ན། གཞན་དེ་ལ་དེ་ནི་གཅིག་མཚུངས་ཀྱི་དེ་རག་གི་ཡོད་མ་རེད་བ། དེ་འདྲ་སོང་ཙང་ད་དྲི་བ་དང་པོ་དེ་དཔེར་ན། དེ་ཁྱེད་ཚོ་ན་དཔེར་ན་རྗེས་མ་རྒྱུགས་སྤྲོད་བཏང་བའི་གནས་སྐབས་སུ། དྲི་བ་16པ་དེ་སླེབས་པའི་སྐབས་ལ་ད་which of these statements are best demonstrate Australian values about freedom of expression སླེབས་རེད་བ། ད་དེ་སླེབས་པ་ཡིན་པ་ཡིན་ད་དེ་ནི་ཐེ་ཚོམ་མེད་པའི་གི་ཐོག་ནས་དེ་ནི་A དེ་ཕར་བདམས་བཞག་པ་ཡིན་པ་ཡིན་ན་དེ་འཕྲོད་འགྲོ་གི་ཡོད་རེད། ད་ད་ལྟ་ཡི་གེ་འདི་ནང་ལ་འདུག་སེ་ཡོད་པའི་སྐབས་ལ་ཡང་དེ་ལན་གསུམ་འདི་A དང་B དང་C འདུག་བ། དེ་འདྲའི་སོང་ཙང་སང་ཉིན་རྒྱུགས་སྤྲོད་བཏང་བའི་སྐབས་ལ་དེ་ད་ལྟའི་གི་འགྲིག་བཞག་པའི་གི་ལན་འདི་ད་ལྟ་A རེད་དེ་ཡང་སང་ཉིན་རྒྱུགས་སྤྲོད་བཏང་བའི་སྐབས་ལ་དེ་ནི་ཡང་C འདི་བ་ལ་སླེབས་ཆོག་གི་རེད་བ། དེ་འདྲ་རེད། དེ་ནི་ཁ་ཤས་གསུང་སྟངས་བྱས་པ་ཡིན་པ་ཡིན་ན་ལན་འདི་ཚོ་ཡང་མདུན་ལ་འདུག་དྲི་བ་འདི་ཚོ་འོག་ལ་འདུག་ཟེར་དེ་དེ་རེད། འགྲིག་གི་ཡོད་རེད། དེ་ནི་ལན་འདི་ཚོ་མདུན་ལ་བྱས་དྲི་བ་ད་ལྟ་འདི་ནང་ལ་དྲི་བ་འདི་དང་པོ་བྲིས་དེ་ནི་ལན་གསུམ་འདུག་ཨ། སང་ཉིན་རྒྱུགས་སྤྲོད་བཏང་བའི་སྐབས་དྲི་བ་གསུམ་འདི་ཐོག་ལ་སླེབས་ན། དེ་ལན་འདི་ཐོག་ལ་སླེབས་ཡོད་ན་དྲི་བ་འདི་འོག་ལ་སླེབས་ཡོད་ན། སོ་སོའི་གི་ད་དྲི་བ་འདི་ངོ་རྟགས་ཆོད་དགོས་ཏེ་དྲི་བ་འདི་ལ་དྲི་རྟགས་འདི་ཡིན་གཅིག་མིན་གཅིག་མཁྱེན་དགོས་ཀྱི་རེད་བ། རྣམ་པ་ཚོ་ད་ཡིན་གཅིག་ཀྱང་ཕེབས་མྱོང་ཡོད་དུས་ཡིན་གཅིག་མིན་གཅིག་དེ་དྲི་རྟགས་འདི་ཡོད་ན་དེ་དྲི་བ་རེད་བ། འདུག་སེ་རེད་འདུག་བ། འདུག་སེ་རེད། ད་དྲི་བ་16པ་དེ་འདུག་སེ་འགོ་ཚུགས་ཡོད་དེ་རེད། ད་ཨོ་སི་ཀྲེ་ལི་ཡན་གྱི་ཝེ་ལིའུ་གི་ནང་ནས་གཅིག་འདི་ག་རེ་རེད་ཟེར་དུས་ཙམ་པ་ལ། ད་གཏམ་བརྗོད་རང་དབང་སྨྲ་བརྗོད་རང་དབང་ཟེར་དེ་དེ་ཨོ་སི་ཀྲེ་ལི་ཡ་གི་ཝེ་ལིའུ། དེ་འདྲའི་གི་སྨྲ་བརྗོད་རང་དབང་དེ་ཡང་དེ་ནི་ཁྲིམས་ཀྱི་ནང་ཚུན་གྱི་ ཁྲིམས་དང་འགལ་བ་མ་ཡིན་པ། འོ་དེ་འདྲའི་གི་སྨྲ་བརྗོད་རང་དབང་དེ་ཡང་དེ་ནི་པིས་ཧྥུ་ལི་ཟེར་བ་ཞི་བདེ་དང་ལྡན་པའི་གི་ཐོག་ནས། ད་དཔེར་ན་ང་ཚོ་དེ་འདྲའི་ངོ་རྒོལ་བྱེད་ག་འགྲོ་བའི་སྐབས་ལ། དེ་ནི་པིས་ཧྥུ་ལི་འགྲོ་གི་ཡོད་རེད་བ། པིས་ཧྥུ་ལི་འགྲོ་ཆེད་དུ་དེ་ནི་ཨོ་སི་ཀྲོ་ལི་ཡ་མི་དེ་ཚོས་སོ་སོའི་ངོས་ནས་ད་སོ་སོའི་སྨྲ་བརྗོད་རང་དབང་དེ་དགོངས་ཚུལ་དེ་ཁྲིམས་ཀྱི་གཞི་བཟུང་གི་ཐོག་ནས་དེ་ནི་ཞི་བདེ་དང་ལྡན་པའི་ཐོག་ནས་འདུག་སེ་འགྲོ་གི་ཡོད་རེད་བ། འོ་དེ་འདྲ་བྱས་ན་འགྲིག་གི་ཡོད་རེད་བ། འདུག་སེ་རེད། དེ་ནི་17་དེ་འདི་རེད་བ་ད། 17་དེ་ད་སྨྲ་བརྗོད་རང་དབང་ནང་ནས་ག་རེ་རེད་འདུག་ཟེར་དེ་རེད་བ། ད་17་འདི་གང་ཞིག་དགོས་རེད་ཟེར་ན། Should people in Australia make an effort to learn English ཟེར་དེ་དེ་རེད། ཤུཌ་ཟེར་དུས་ཙམ་པ་ལ་དེ་ནི་དཔེར་ན་you should do ཟེར་ན་ཁྱོད་ཀྱིས་དེ་བྱེད་དགོས་ཀྱི་རེད་ད་ཟེར་གྱི་ཡོད་རེད་བ། དཔེར་ན། ཉེན་རྟོག་པ་ཅིག་གིས་ད་ཡར་མར་ཕེབས་པའི་གནས་སྐབས་སུ་སྤྱི་སྤྱོད་རླངས་འཁོར་ནང་ལ་དེ་ཁྱེད་ཀྱིས་ད་ནི་ཡར་མར་ཕེབས་ཆོག་ཡས་ཀྱི་དེ་ནི་ད་ལྟ་བྷས་ཀྱི་ཊི་ཀེཊ་དེ་མེད་པ་ཡིན་པ་ཡིན་ན། You should have a ticket ཟེར་དུས་ཙམ་པ་དེ་ཁྱེད་རང་གིས་ད་ཊི་ཀེཊ་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་རེད་ད་ཟེར་དེ་རེད་བ། དེ་འདྲ་རེད། ད་ལྟ་ཤུཌ་ཟེར་དེ་དེ་ད་ལྟ་མདུན་ལ་ཡར་འཁྱེར་ཡོང་དུས་ཙམ་པ་ད་དྲི་བ་ཆགས་ཡོང་གི་རེད། དྲི་བ་བཏང་སྟངས་རེད་བ། Should people ཟེར་དུས་ཤུཌ་ཟེར་ན་ད་ཡིན་གཅིག་མིན་གཅིག་དགོས་ཀྱི་རེད་པས་ཟེར་སོ་གོ་ན་འགྲིག་ས་རེད། Should people in Australia ཤུཌ་ཟེར་ན་རེད་བ། ད་བྱེད་དགོས་ཀྱི་རེད་པས་ཟེར། ཡང་ཡིན་གཅིག་མིན་གཅིག་བྱེད་དགོས་ཀྱི་རེད་པས་ཟེར་ཏེ་ད་ལྟ་དྲི་རྟགས་འདི་རྒྱག་ཡོད་མ་རེད་དེ། དེ་འདྲའི་གོ་ན། People in Australia ཟེར་དུས་ཙམ་པ་ལ་ཨོ་སི་ཀྲོ་ལི་ཡ་ལ་ཡོད་བསྡད་མཁན་གྱི་མི་མང་དེ་ཚོ་ཟེར་ཡོད་རེད། Make an effort ཟེར་དུས་ཙམ་པ་ལ་མེག་ཟེར་ན་བཟོས་པ། ཨེན་ཟེར་ན་ཞིག་ཨེ་ཕར་ཟེར་ན་འབད་བརྩོན། ད་འབད་བརྩོན་བཟོ་དགོས་ཀྱི་རེད་པས་ཟེར་གྱི་ཡོད་ད། To learn English ཨིན་ཇི་སྦྱང་ཡས་ཀྱི་ཆེད་དུ་དྲི་བ་བཏང་དགོས་རེད་པ་ད། ད་འདི་དེ་ཨོ་སི་ཀྲོ་ལི་ཡ་ནང་ལ་བསྡད་བསྡད་མཁན་ད་མི་སེར་དེ་ཚོ་ཡིན་ནའི་རེད། མི་མང་ཡིན་པ་ཡིན་ནའི་རེད། དེ་ཚོའི་གི་དེ་ནི་ཨིན་ཇི་སྦྱང་ཡས་ཀྱི་ཚོགས་ལ་ཨ་ནི་འབད་བརྩོན་བྱེད་དགོས་ཀྱི་རེད་པས་ཟེར་དྲི་བ་བཏང་ཡོང་གི་འདུག་བ། དེ་འདྲ་རེད། ད་ཨོ་སི་ཀྲོ་ལི་ཡན་སི་ཊི་ཛན་ལེན་མཁན་ཅིག་ཡིན་པ་ཡིན་ན་རེད་བ། དེ་ནི་ཁོ་ཨིན་ཇི་དེ་མ་སྦྱང་བ་ལ་འགྲོ་ས་མེད་རེད་བ། སང་ཉིན་རྒྱུགས་སྤྲོད་འཕྲོད་ཀྱི་མ་རེད་བ། རྒྱུགས་སྤྲོད་བཏང་བའི་སྐབས་ལ་སྐད་སྒྱུར་ལེན་མེད་རེད། གཅིག་འདི་རེད། གཉིས་ནི་ད་ཨོ་སི་ཀྲོ་ལི་ཡ་གི་ཡང་ལུང་པ་དེའི་གི་དེ་ནི་སྐད་དེ་ཨིན་ཇི་སྐད་ཡིན་ཟེར་གྱི་ཡོད་རེད་བ། ད་ང་རང་ཚོ་བོད་ཡིན་པ་ཡིན་ན་བོད་ལ་ཡང་བོད་སྐད་དེ་ང་ཚོའི་རྒྱལ་ཁབ་ཀྱི་སྐད་རེད། དཔེར་ན་རྒྱ་གར་ལྟ་བུ་ཡིན་པ་ཡིན་ན་རྒྱ་གར་ནང་ལ་ཡང་སྐད་རིགས་མི་འདྲ་བ་མང་པོ་ཞེ་དྲག་རེད། རེད་བ། ད་རྒྱ་གར་གྱི་ནང་ལ་དཔེར་ན་ཧིན་དི་ཟེར་དེ། ད་རྒྱ་གར་བྱང་ཕྱོགས་ཀྱི་ནང་ལ་དེ་ནས་ཧིན་དི་སྐད་དེ་ཤུགས་ཆེན་པོ་རྒྱག་གི་ཡོད་རེད། དེ་ཡིན་ནའི་རྒྱ་གར་ལྷོ་ཕྱོགས་དེ་པ་ལ་དེ་ནས་ཁོ་རང་ཚོ་གི་ཀ་ན་ཌ་རེད། དེ་ག་ནང་བཞིན་གྱི་ད་མ་ལ་ཡ་ལམ་སྐད་འདྲ་མི་འདྲ་མང་པོ་འདུག་བ། དེ་རྒྱ་ཁབ་རང་གི་རྒྱ་གར་རྒྱལ་ཁབ་ཀྱི་སྐད་དེ་དེ་ནི་ཧིན་དི་ཡིན་ལབ་པ་ཡིན་པ་ཡིན་ན་དེ་ལབ་ཐུབ་ཀྱི་ཡོད་མ་རེད། ད་རྙོག་དྲ་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་རྒྱ་གར་ནང་ལྟ་བུ་ཡིན་པ་ཡིན་ན་ད་རྒྱ་གར་ལུང་པ་འདི་གི་གཞུང་གི་རང་ངེས་ད་ལབ་ཀྱི་ཡོད་མ་རེད་དེ། རྒྱ་གར་ནང་ལོགས་ལ་ཕན་ཚུན་གོ་བརྡ་སྤྲད་ཡས་ཀྱི་ཆེད་དུ་སྐད་དེ་དབྱིན་ཇི་སྐད་ཆགས་བསྡད་ཀྱི་འདུག་བ། རྒྱ་གར་ལྷོ་ཕྱོགས་མི་ཡིན་པ་ཡིན་ན་དབྱིན་ཇི་མགོ་ཚོས་མཁན། བྱང་ཕྱོགས་ཡིན་ན་དབྱིན་ཇི་མགོ་ཚོས་མཁན། ནུབ་ཕྱོགས་ཡིན་ན་དབྱིན་ཇི་མགོ་ཚོས་མཁན་རེད་བ། ཤར་ཕྱོགས་པ་ཡིན་ན་དབྱིན་ཇི་མགོ་ཚོས་མཁན་ཡིན་དུས་ཙམ་པ་ལ་ལག་ལེན་བསྟར་བའི་སྐབས་ལ་ད་དེ་དབྱིན་ཇི་སྒང་སླེབས་བསྡད་ཀྱི་ཡོད་རེད། ད་རྒྱ་གར་བྱང་ཕྱོགས་ལ་ཡོད་བསྡད་མཁན་དེ་ཚོ་གི་སྤྱིར་བཏང་ང་རང་ཚོ་ད་ཧིན་དི་ཟེར་དེ་དེ་རྒྱ་གར་གྱི་དེ་སྐད་དེ་རེད་ཟེར་ནས་དེ་འདྲའི་ཆབ་སྲིད་པ་གིས་དེ་འདྲ་བྱེད་ཀྱི་ཡོད་རེད་ད། ཡིན་པ་ཡིན་ན་དེ་ལ་ངོས་ལེན་ཡོད་མ་རེད་བ། དེ་ཁོ་ལ་སྦྱིན་བདག་ཁས་ལེན་མ་རེད་བ། རྒྱ་གར་གྱི་ད་ལྟ་ཧིན་དི་སྐད་ལས་པའི་སྐད་རྙིང་ག་དེ་འདྲ་འདུག་བ། རྒྱ་གར་ནང་ལོགས་རང་ལ། དེ་འདྲ་ཟེར། ད་ཨོ་སི་ཀྲི་ལི་ཡ་ལ་ད་ལྟ་ཁོ་རང་ཚོ་ད་མི་རིགས་དཀར་པོ་གི་ད་ལུང་པ་འདིའི་ཁྲིམས་རེད། དམངས་གཙོའི་ཁྲིམས་རེད། ད་ཚང་མ་ཁོ་རང་ཚོ་གི་ད་དབྱིན་ཇིའི་སྐད་དེ་དེ་ཡིན་ཟེར་གྱི་ཡོད་རེད་བ། དེ་འདྲ་སོང་ཙང་དེ་ནི་Should people in Australia make an effort to learn English ཟེར་དེ་དེ་རེད། ད་ཨོ་སི་ཀྲི་ལི་ཡ་གི་རིན་ཐང་སྤྲད་ས་དེ་དབྱིན་ཇི་སྐད་དེ་སྤྲད་ཀྱི་ཡོད་རེད་བ། ད་དེ་ཨོ་སི་ཀྲི་ལི་ཡ་གི་ཝེ་ལུ་ཅིག་ཆགས་ཀྱི་ཡོད་རེད་བ། རེད་བ། དབྱིན་ཇི་སྐད་དེ། དེ་འདྲ་སོང་ཙང་དྲི་བ་བཏང་ནས་Should people in Australia make an effort to learn English ཟེར་དེ་དེ་རེད། དེ་ནི་ཨོ་སི་ཀྲི་ལི་ཡ་ལ་ཡོད་བསྡད་མཁན་མི་མང་དེ་ཚོ་གིས་དེ་ནི་འབད་བརྩོན་བྱེད་དགོས་ཀྱི་རེད་པས། དབྱིན་ཇི་སྦྱང་ཡས་ཀྱི་ཆེད་དུ་དེ་དྲི་བ་བཏང་བཞག་འདུག་ཨ། ད་ང་རང་ཚོ་ཡིན་པ་ཡིན་ན་ནི་ད་དབྱིན་ཇི་སྦྱང་ཡས་འབད་བརྩོན་བྱེད་དགོས་རེད། ད་ཁ་ཤས་དགུང་ལོ་ཡར་ཙམ་ཕེབས། དགུང་ལོ་50་དེ་བ་ཕེབས་ནས་ད་ང་རང་ཚོ་སོ་སོ་ལུང་པར་བཞུགས་པའི་སྐབས་ལ་ད་དབྱིན་ཇི་སྦྱང་ག་སུ་འགྲོ་གི་རེད་བ། སོ་སོ་ལུང་པ་བོད་ལྟ་བུ་བཞུགས་བསྡད་ཡོད་པ་ཡིན་ན་དེ་ནི་དེ་འདྲའི་སྐབས་ལ་ཡང་ལོ་50་དེ་བ་ཕེབས་ཚར་ན་དེ་སློབ་གྲྭ་འགྲོ་ཡས་དེ་ཚོ་ཧ་ཅང་ཅང་རེད་བ། ད་རྒྱ་གར་སྡེ་པ་ཡིན་པ་ཡིན་ནའི་སློབ་གྲྭ་འགྲོ་ཡས་ཧ་ཅང་ཅང་། ད་སྡེ་པ་སླེབས་དུས་ཙམ་པ་ལ་ཡང་དེ་ལུང་པ་དེ་གི་སང་ཉིན་གནངས་ཉིན་སི་ཊི་ཛན་ཤིབ་ལེན་དགོས་ཀྱི་རེད། རྒྱུགས་སྤྲོད་བཏང་དགོས་རེད་ཟེར་དུས་ཙམ་པ་ལ་ད་དེ་འདྲ་རེད། དེ་འདྲའི་རྒྱབ་སྐྱོར་སླེབས་དུས་ཙམ་པ་ལ་ཨོ་སི་ཀྲི་ལི་ཡ་གཞུང་རང་གི་ཆ་རྐྱེན་སྦྱར་ནས་ དབྱིན་ཇི་སྦྱང་ག་ཕྱིན་པ་ཡིན་པ་ཡིན་ད་ཆ་རྐྱེན་དགེ་རྒན་དང་བཅས་པ་ཡོངས་རྫོགས་གྲ་སྒྲིག་ཡོད་དུས་ཙམ་པ་ལ་ད། དེ་བ་ལ་དབྱིན་ཇི་སྦྱང་ག་འགྲོ་དགོས་ཀྱི་དུས་ཙམ་པ་ད་ཁ་ཤས་དཀའ་ངལ་ཡོད་དེ་འདྲ་གནང་རོགས། བོད་པ་གཅིག་པུ་མ་རེད་ཉན་ཆེ་དེ་བ་དབྱིན་ཇི་ད་ཁ་ཆེ་ཨ་ཅག་ལགས་དེ་འདྲ་ཡོད་རེད་ཉན་ཆེ། མཚམས་མཚམས་ནས་སྙིང་སྙིང་རྗེ་གི་འདུག་ཁོ་རང་ཚོ་ལུང་པའི་ནང་དེ་འདྲའི་སློབ་གྲྭ་རྒྱག་ག་བ་འགྲོ་བར་ད། ད་དེ་བ་སླེབས་ཚར་དུས་ཙམ་པ་དེ་འདྲ་རེད་བ། ད་དེ་དྲི་བ་འདི་ལ་དེ་ནི་ལན་འདི་ད་དེ་ནི་མ་ལན་གསུམ་འདུག་བ། གསུམ་གྱི་འདུས་པའི་ནང་ནས་དེ་ནི་ལན། ད་དྲི་བ་འདི་གི་ལན་འདི་དེ་རེད་ད་ལྟ། དྲི་བ་17པ་འདི་གི་ལན་འདི་སི་ཆགས་ཀྱི་ཡོད་རེད། ཡེས་ཟེར་གྱི་འདུག་འོ་རེད་ད་ཟེར་གྱི་ཡོད་རེད། ཡེས་ཟེར་ཏེ་ཕུལ་སི་ཊོབ་བརྒྱབ་འདུག་བ། ཡེས་ཟེར་ཏེ། English is the national language of Australia. དེ་དབྱིན་ཇིའི་སྐད་དེ་ཨ་ནི་National Language of Australia ཟེར་དུས་ཙམ་པ་ལ། ནེ་ཤ་ནལ་ཟེར་ན་ད་རྒྱལ་ཁབ་ཀྱི་ཟེར་ན་རེད་རེད་བ། ད་རྒྱལ་ཁབ་ཟེར་ཚིག་དེ་ནེ་ཤ་ནལ་ལ་ཕར་བརྒྱབ་ན་ཏག་ཏག་མ་བདེ་ངེས་བཟོ་འདྲ་བ་ཅིག་རྒྱལ་ཁབ་ཟེར་དེ་ད་སྤྱིར་བཏང་ད་རྒྱལ་པོ་ཡོད་པའི་གི་བཟོ་འདྲ་བ་ཅིག་ཀིང་ཌམ་ཟེར་དེ་རེད་བ། སྔོན་མ་དེ་ཚོ་ཡིན་ན་ད་རྒྱལ་ཁབ་ཟེར་དེ་རེད་བ། ད་ད་ལྟ་ང་ཚོ་ནེ་ཤ་ནལ་ཟེར་དེ་དེ་བོད་ཡིག་གི་ནང་ད་དངོས་གནས་ཚིག་དེ་དང་གཅིག་པ་ཅིག་ད་ཡོད་ད་ཡོད་ད་རང་ཡོད་གི་རེད། ད་ངས་ཤེས་མི་འདུག་བ། ད་རེད། དབྱིན་ཇི་དེས་ད་ད་ལྟ་རྒྱལ་ཁབ་ལབ་ན་འགྲིག་ས་རེད། ད་རྒྱལ་ཁབ་ཀྱི་དེ་ནི་ལེང་གུ་ཨེཇ་རེད་བ། སྐད། ཨོ་སི་ཀྲི་ལི་ཡ་རྒྱལ་ཁབ་ཀྱི་སྐད་རེད། དབྱིན་ཇི་དེ་རེད་བ། ད་དེ་རེད་ཟེར་དུས་ཙམ་པ་དེ་གཞན་དག་དེ་ཚོ་མ་ཡིན་པ་དེ་གསལ་པོ་བཟོས་ཚར་བ། And ཟེར་དེ་དང་མཉམ་དུ་དེ་ནི་དང་། It helps to get an education. ད་དེའི་སྟེང་དུ་དེ་གི་helps ཟེར་ན་ཕན་ཐོགས་ཀྱི་ཡོད་རེད་ཟེར་གྱི་ཡོད་རེད་དབྱིན་ཇི་གི། ག་རེ་ཕན་ཐོགས་ཀྱི་ཡོད་ཟེར་ན། To get an education. རང་ཉིད་ལ་དཔེར་ན་ཤེས་ཡོན་འདྲ་བོ་ཅིག་ལེན་དགོས་ཀྱི་ཡོད་ན་ཤེས་ཡོན་འདི་ལེན་ཡ་ལ་ཕན་ཐོགས་ཀྱི་ཡོད་རེད། ད་དེ་བ་ལ་སློབ་སྦྱོང་རྒྱག་ག་འགྲོ་བ་ཡིན་ན་དབྱིན་ཇིའི་སྐད་བསླབ་དགོས་མ་གཏོགས་བོད་སྐད་བསླབ་མཁན་ཡོད་མ་རེད་བ། དེ་འདྲ་སོང་ཙང་ཤེས་ཡོན་ལེན་དགོས་ཡོད་ན་ཤེས་ཡོན་རང་ཉིད་ལ་རག་པར་བྱེད་པ་ལ་ཕན་ཐོགས་ཀྱི་ཡོད་རེད། A job. དེ་ག་ནང་བཞིན་གྱི་ལས་ཀ་ཅིག་རག་དགོས་ཀྱི་ཡོད་པ་ཡིན་ན་ཡང་དབྱིན་ཇིའི་སྐད་ཅིག་ཤེས་པ་ཡིན་པ་ཡིན་ན་ཁྱོད་དབྱིན་ཇི་ཤེས་ཀྱི་ཡོད་པའི་ཨིན་ཊར་བིའུ་བཏང་བྱས་ཏེ། Yes, I am good. I can cook. I used to cook this. I used to do this in India. I used to do this. བཤད་ཡོད་རེད་བ། ད་སྐད་དེ་ཤེས་ན། འོ་དེ་འདྲ་ཤེས་ཡ་མེད་ན་དེ་ནི་ཡང་ཁག་པོ་ཆགས་ཀྱི་འདུག་བ། And to ཟེར་ད་and སྐད་ལས་ཀ་རག་ཡ་དང་། དང་ལས་ཀ་རག་ཡ་དང་། To integrate into the community. To integrate ཟེར་དུས་ཙམ་པ་ལ་སྤྱིར་བཏང་ད་མཉམ་ཞུགས་བྱེད་པ་འདྲ་བོ་ཅིག་བཤད་ན་འགྲིག་ས་རེད། To integrate into the community ཟེར་དུས་ཙམ་པ་ད་ཨོ་སི་ཀྲོ་ལི་ཡ་གི་སྤྱི་ཚོགས་ཀྱི་ནང་ལ་རང་ཉིད་མཉམ་ཞུགས་འདྲ་བོ་ཅིག་བྱས་པ་ཡིན་པ་ཡིན་ན་དེ་འདྲའི་བྱེད་ཡ་ལ་ཡང་ཨ་ནི་ཕན་ཐོགས་ཀྱི་ཡོད་རེད། དེ་རེད་ད་ལན་འདི། དྲི་བ་17པ་གི་ལན་འདི་དེ་རེད་བ། དེ་རེད་བ། དེ་འདྲ་སོང་ཙང་ད་འདི། དེ་ལས་ཀྱི་དོན་ན་བེད། Should people in Australia make an effort to learn English? སང་ཉིན་གནངས་ཉིན་དེ་འདྲ་བཏང་ཡོང་ལ་ལན་ན་དེ་འདི་ལྟ་བས་རེད། Yes. ད་དེ་བདམས་ཙམ་མ་ཡིན་པ་ད་འདི་དཔེར་ན་མི་ཞིག་གིས་དྲིས་པ་ཡིན་པ་ཡིན་ན། ཨོ་དེ་དབྱིན་ཇི་དེ་ད་ལྟ་ཨོ་སི་ཀྲོ་ལི་ཡ་གི་དེ་རྒྱལ་ཁབ་ཀྱི་སྐད་དེ་རེད་བ། དེ་དབྱིན་ཇི་དེ་ལེན་དགོས་ཀྱི་རེད་མ་གཏོགས་དེ་ཤེས་པ་ཡིན་པ་ཡིན་ན་དེ་ནི་སོ་སོ་ལ་ཤེས་ཡོན་ཅིག་ལེན་དགོས་ཀྱི་ན། ད་རང་ཉིད་རྒན་པ་ཆགས་ཚར་ན་རེད་ད། ད་རང་ཉིད་དང་མཉམ་དུ་ཡོང་བསྡད་མཁན་གྱི་སྤུ་གུ་དེ་འདྲ་ཡིན་པ་ཡིན་ན་ཐོག་མར་སླེབས་པའི་སྐབས་ལ། སློབ་གྲྭ་དུས་རྒྱུན་སློབ་གྲྭ་བཏང་མི་འདུག་བ། ཐོག་མར་Intensive English School ཟེར་ནས་སློབ་གྲྭ་དམིགས་བསལ་ཅན་བཏང་གི་ཡོད་རེད་བ། དེ་ལ་དེ་ནི་རྐང་གཏད་ནས་གཙོ་བོ་བསླབ་པའི་དེ་དབྱིན་ཇི་ཤུགས་ཆེན་པོ་བསླབ་གི་འདུག་བ། དེ་བསླབ་དེ་ནས་ཨོ་སི་ཀྲོ་ལི་ཡ་གི་སློབ་གྲྭའི་གི་དེ་སློབ་ཚན་གཞན་དག་དེ་ཚོ་ལ་ཡང་ངོ་སྤྲོད་འདྲ་བོ་བྱས་ནས་དེ་བསླབ་གི་ཡོད་རེད་བ། Intensive English School ཟེར་ད་ལྟ་འདྲི་བ་བདེ་བ་བསྡད་མཁན་ཡིན་ན་ནི་སྔོན་མ་ཡིན་ན་Chatswood དང་བདེ་བ་ཅིག་ཡོད་ས་ཡོད། དེ་འདྲ་བྱས་ན་དེ་འགྲོ་བའི་རྐྱེན་གྱིས་དེ་ནི་ཁོ་རང་ཚོ་སྤུ་གུ་དེ་ཚོ་ཡིན་པ་ཡིན་ན་དཔེར་ན་ད་ཤེས་ཡོན་རག་ཡས་ཀྱི་ཆེད་དུ་དབྱིན་ཇི་དེ་ཨོ་ཤིན་ཏུ་ཙམ་པ་དེ་ནི་དུས་རྒྱུན་གྱི་སློབ་གྲྭ་དེ་ནང་ཕྱིན་འཛིན་གྲྭ་10པ་11་12ཐོན། དེ་ནི་ཡུ་ནི་ཝར་སི་ཊི་འགྲོ་ཡས་རེད། དེ་ནི་ལས་ཀ་རག་ཡས་རེད། ཨོ་སྤྱི་ཚོགས་ནང་མཉམ་ཞུགས་བྱེད་ཟེར་ན། ད་སྤྱི་ཚོགས་ནང་མཉམ་ཞུགས་ག་འདྲ་བྱེད་དགོས་རེད་ཟེར་དུ་རེད་བ། སྤྱི་ཚོགས་ནང་མཉམ་ཞུགས་བྱེད་དཔེར་ན་ད་འོས་ཤོག་འདྲ་བོ་ཅིག་འཕེན་ཡས་ཡིན་པ་ཡིན་ན། དེ་དབྱིན་ཇི་དེ་ཤེས་པ་ཡིན་པ་ཡིན་ན་དེ་ནི་འོས་ཀྱི་འགྲོ་སྟངས་ག་འདྲ་རེད་ཞེས་ཕོམ་ཤོག་ག་འདྲ་འགེང་དགོས་ཀྱི་འདུག་འགེང་ཤོག་འགེང་སྟངས་རེད། དེ་ག་ནང་བཞིན་གྱི་ཡང་སྤྱི་ཚོགས་ཀྱི་ནང་ལ་དང་བླངས་ཀྱི་ཐོག་ནས་དེ་བ་ལ་ཡང་ཅིག་སང་ཉིན་གནངས་ཉིན་ད་སྨན་ཁང་འགྲམ་དེ་བ་ལ་དང་བླངས་དེ་འདྲ་དགོས་ཀྱི་འདུག་དེ་ཕྱིན་པ་ཡིན་པ་ཡིན་ན་སོ་སོའི་སྐད་དེ་ཤེས་པ་ཡིན་ན། Yes, I can help you. How can I help? ད་དེ་བ་ལ་མེ་ཤོར་བ་ལ་སོགས་པ་ཆུ་གི་འཇིགས་པ་ལ་སོགས་པ་དེ་འདྲ་ལ་སོ་སོ་དང་བླངས་བྱས་ནས་རོགས་པ་བྱེད་ག་ཕྱིན་པ་ཡིན་ན་ཡང་དེ་ལ་ཡང་དེ་མཉམ་ཞུགས་བྱེད་ཀྱི་ཡོད་རེད་བ། དེ་མ་ཡིན་པའི་གི་དེ་ནི་དེ་བ་ལ་ཅིག་ཟ་ཁང་ལ་སོགས་པ་དེ་བ་ཁ་ལག་འདྲ་ཟ་ག་ཕྱིན་པ་ཡིན་ན། དེ་བ་སྤྱི་ཚོགས་མི་འདུ་ཚོ་འགྲོ་དགོས་རེད། དེ་བ་ཕེབས་པ་ཡིན་པ་ཡིན་ན་རེད། འོ་སང་ཉིན་གནངས་ཉིན་དེ་ནི་ཡང་ཨོ་སི་ཀྲོ་ལི་ཡ་སྤྱི་གི་དོན་དག་ཡིན་ན་རེད། འོ་ད་གང་དང་གང་ཡིན་ན་དེ་མཉམ་ཞུགས་བྱས་ཡོད་ན་སྐད་དེ་ཤེས་པ་ཡིན་པ་ཡིན་ན། དེ་འདྲ་བྱས་དེ་ནས་དབྱིན་ཇིའི་སྐད་དེ་སྦྱང་ག་འགྲོ་ཡ་དེ་ཞེ་དྲག་གི་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ང་རང་ཚོ་དྲང་ཚོ་བཤད་ན་ད། དེ་ག་རེ་རེད་ཟེར་ན་ད་ལྟ་དེ་ང་རང་ཚོ་ད་ལྟ་དབྱིན་ཇི་སྦྱང་བསྡད་དེ་ད་ལྟ་Adult Migrant English Program ཟེར་དེ་དེ་རེད། ད་དགུང་ལོ་བགྲེས་པ། Migrant ཟེར་དུས་ཙམ་པ་ཕྱི་ལོགས་ནས་དེ་ཕེབས་བསྡད་མཁན་དེ་ཚོའི་གི་ཆེད་དུ་དེ་ནས་དབྱིན་ཇིའི་གི་ལས་རིམ་ཟེར་དེ་ལས་རིམ་དེ་རྙིང་པ་ཞེ་པོ་རེད་འདུག་བ། ཨོ་སི་ཀྲོ་ལི་ཡའི་ལོ་རྒྱུས་ལ་བལྟས་པ་ཡིན་ན་ད་སྔོན་མ་ནས་ལོ་མང་པོ་འགྲོ་ས་ཆོག་དེ་འདྲ་རེད། ད་དེ་རྐང་བལྟས་ནས་དེ་ནས་ད་ལྟ་ནང་སྲིད་ལྷན་ཁང་གི Department of Home Affairs ཟེར་ནས་རེད། ནང་སྲིད་ལྷན་ཁང་གིས་དེ་རྐང་བརྟེན་ནས་འགྲོ་སོང་བཏང་གི་ཡོད་རེད། འགྲོ་སོང་བཏང་ནས་དེ་ནས་དབྱིན་ཇི་སྦྱང་ཡས་གོ་སྐབས་ཕུལ་གི་ཡོད་རེད་པ། ཕུལ་ནས་ད་ང་རང་ཚོ་བཟོ་འདྲ་བོ་ཚོ་ལྷག་པར་དུ་དེ་ནས་TAFE ལ་འགྲོ་དུས་ཙམ་པ་ལ་TAFE ལ་དེབ་སྐྱེལ་བྱེད་ཀྱི་རེད་པ། ད་དཔེར་ན་བཀྲ་ཤིས་ལྷ་མོ་འདྲ་ཅིག་ད་སླེབས་ཡོད་ན། ད་TAFE འགྲོ་གི་རེད་པ། TAFE ལ་བཀྲ་ཤིས་ལྷ་མོའི་མིང་དེ་ལེན་ནས་དེ་མིང་དེ་དེབ་སྐྱེལ་བྱས་ནས་TAFE ལ་འཛིན་གྲྭ་ཚུགས་རེད་པ། འཛིན་གྲྭ་ཚོགས་པའི་སྐབས་ལ་འཛིན་གྲྭ་ག་ཚོད་ཚོགས་ཡོད་མེད་དེ་དེ་ནང་སྲིད་ལྷན་ཁང་གིས་དེ་TAFE ལ་དཔེ་ཆ་སྤྲད་དགོས་རེད་པ། ད་ང་ཚོ་ཚང་མ་TAFE ཡིན་པའི་ཁྱབ་པ་ཡོད་མ་རེད། དཔེར་ན་New South Wales ནང་ལ་སྐབས་ཐོག་དེ་ནི་AMEP ཟེར་དེ་གི་ལས་རིམ་དེ་དེ་གི་contract ཟེར་ན་རེད། དེ་གི་གན་རྒྱ་དེ་TAFE ལ་སྤྲད་བཞག་ཡོད་རེད་རེད་པ། དེ་ནས་ཡང་ས་ཆ་གཞན་དག་ལ་ཡང་དཔེར་ན་Navitas ཟེར་སོགས་འདྲ་ཡོང་ཆོག་གི་རེད་པ། དཔེར་ན་New South Wales ས་ཆ་ཏོག་ཙམ་ཁུག་ཀྱོག་དེ་བ་ལ་TAFE མེད་ས་དེ་བ་ལ་Navitas ཟེར་དེ་ཚོ་ལ་སྤྲད་ཡོད་གི་རེད་རེད་པ། ད་མེལ་བོན་འདྲ་བོ་ཡིན་པ་ཡིན་ན་དེ་འདྲ་AIMS ཟེར་དེ་ཚོ་ལ་ཕལ་ཆེར་ཡོད་གི་རེད་རེད་པ། ད་དེ་ཚོ་གི་སློབ་གྲྭ་དེ་ཚོ་གི་དུས་སུ་རེད་དེ་ཡིན་ན་ཡང་ད་དེ་ཁོང་ཚོའི་དཔེ་ཆ་སྤྲད་དེ་དེ་ནང་སྲིད་ལྷན་ཁང་གིས་སྤྲད་ཡོང་དུས་དེ་གང་ཟག་མི་འདི་འདྲ་བྱས་བསྡད་མཁན་ཅིག་བཀྲ་ཤིས་རྡོ་རྗེ་ཟེར་མཁན་ཞིག་དཔེར་ན། ད་དེ་ལ་ཨོ་སི་ཀྲོ་ལི་ཡའི་སྐྱབས་བཅོལ་གྱི་བི་ཛ་སྤྲད་རེད། དེ་མི་དེ་དེར་སླེབས་ཡོད་རེད། དེ་ལ་དབྱིན་ཇི་སྦྱང་ཡས་གོ་སྐབས་ཆ་ཚང་ཕུལ་བཞག་ཡོད་རེད། དེ་གོ་སྐབས་ཕུལ་ཡོད་པ་ནང་བཞིན་གང་ཟག་དེ་གིས་མཉམ་ཞུགས་བྱས་བཞག་ཟེར་ནས་དེབ་སྐྱེལ་བྱེད་ཀྱི་རེད་པ། དེབ་སྐྱེལ་བྱས་ནས་དེ་མི་དེ་གིས་ད་སང་ཉིན་གནངས་ཉིན་ནང་སྲིད་ལྷན་ཁང་གི་ལྟ་ཉན་གྲོལ་ན་དཔེར་ན་ཁྱོད་རང་བི་ཅིག་ཆ་ནས་ལྟ་ཉན་གྲོལ་བ་ཡིན་པས་ཁྱོད་རང་ལོ་རྒྱུས་ལྟ་གི་རེད་པ། ཁྱོད་citizen འཕྲོད་མི་འདུག་དེ་ཁྱོད་དཀོན་མཆོག་གསུམ་དེ་དུས་ང་ཚོ་དེ་དུས་མ་དེ་ནས་དབྱིན་ཇི་སྦྱང་ཡས་ཀྱི་དེ་འདྲའི་གོ་སྐབས་དེ་འདྲ་ཕུལ་བཞག་ཡོད་རེད། ཁྱོད་མཉམ་ཞུགས་ཁོ་རང་བྱས་མི་འདུག་བ་ཟེར་ན། ཁ་ནང་མཛུབ་གུ་རྒྱུན་ལྡན་མ་གཏོགས་ལྷག་ཡོད་མ་རེད་བ། དེ་འདྲ་སོང་ཙང་སོ་སོའི་དབྱིན་ཇི་སྦྱང་ཡས་དེ་ནང་མཉམ་ཞུགས་བྱེད་ཐུབ་ཡས་དེ། ད་སྐད་ཤེས་པ་ད་ཤེས་པ་རེད། གཉིས་ནས་དེ་ནས་སོ་སོའི་གི་ད་ཁོ་ཚོའི་དབྱིན་ཇི་དེ་ལ་ཡང་value ཟེར་ཏེ་ཆེ་མཐོང་སྤྲད་ས་ཡིན་དུས་ཙམ་པ་ལ་སོ་སོའི་སློབ་གྲྭ་ལ་ཕེབས། ཉི་མ་གསུམ་སྦྱང་ཐུབ་ན་ཉི་མ་གསུམ་སྦྱང་། ཡང་ལས་ཀ་འདྲ་བྱེད་དགོས་ཀྱི་འདུག་ན་ཉི་མ་གཉིས་part time སྦྱང་མཁན་ནི་ང་སྐུ་མཁྱེན་part time སྦྱང་རོགས་བྱེད་ལབ། Part time སྦྱང་། ད་ཡང་ཉིན་གུང་ལས་ཀ་བྱས་ནས་སོ་སོ་ཛ་དྲག་གི་ཐོག་ལ་ལས་ཀ་མང་པོ་བྱེད་དགོས་ཀྱི་འདུག་ན་དེ་ནི་དགོང་དག་སྦྱང་གི་ཡིན། དེ་དགོང་དག་འཛིན་གྲྭ་ཆ་རྐྱེན་འགྲིག་གི་འདུག་ཨ། དེ་འདྲའི་བྱས་ནས་སོ་སོའི་གི་དེ་ནི་ཨིན་ཇི་སྦྱང་ཡས་རེད། ཨིན་ཇི་སྦྱང་གི་ཡོད་པའི་གི་རྣམ་འགྱུར་དེ་ཡང་གཞུང་ལ་བསྟན་ཐུབ་ཡས་དེ་ཞེ་དྲག་གལ་ཆེན་པོ། སོ་སོ་སྒེར་སོ་སོ་ཡིན་པ་ཡིན་དེ་ཡང་ཁེ་ཕན། བོད་པ་སྤྱི་ལ་ཡིན་པ་ཡིན་ན་བོད་པ་དེ་ཚོ་མཉམ་ཞུགས་ཡག་པོ་བྱེད་ཀྱི་འདུག་ད་དེ་ཚོས་ཨིན་ཇི་སྦྱང་ཡས་འབད་བརྩོན་བྱེད་ཀྱི་འདུག་ཟེར་བོད་པ་སྤྱི་ལ་ཡ་ད། ཨ་ནི་སྐྱབས་བཅོལ་སྤྲད་ཀྱི་ཡོད་རེད་བ། ད་ཁོ་ཚོས་ཡ་དེ་མ་སྐྱབས་བཅོལ་ག་ཚོད་སྤྲད་ཀྱི་ཡོད་མེད་གྲངས་ཀ་དེ་ཚོ་ཚང་མ་ཡ་གི་ཡོད་རེད་བ། དུས་ཕྱིན་ནས་ཨ་ནི་དེ་འདྲ་བྱས་ནས་དེ་འདྲ་རེད། ད་དེ་བྱེད་ཐུབ་ཡ་དེ་གལ་ཆེན་པོ། ངའི་ཇི་ལྟར་ད་རྣམ་པ་ཚོ་རེད། དེ་ག་ནང་བཞིན་གྱི་ད་ལྟ་ད་ངའི་ལས་ཁུངས་ལ་ཡོང་ནས་ངས་དེ་ཚོ་ལ་དེ་བཤད་ཀྱི་ཡོད་བ། དེ་ཁོ་ཚོ་ཕྲུ་གུ་རེ་སྙིང་རྗེ་ཁ་ཤས་ནི་སྙིང་རྗེ་ཡོང་མི་འདུག་ད་ཨིན་ཇི་སྦྱང་ཟེར་ཏེ་སློབ་གྲྭ་འགྲོ་ཟེར་ཁོ་ཚོ་མགོ་ན་གི་འདུག་བ། ད་དཔེར་ན་དེ་བ་ལ་སྙིང་རྗེ་བང་ལ་དེ་ཤི་ནས་ཡིན་དེ་ངས་བྱེད་ཡོད་རེད། དེ་ཁོ་རང་། སྐྱེ་དམན་འདི་དེ་འདྲ་དེ་ཨིན་ཇི་སྦྱང་ག་ད་ག་ཚོད་རྒྱུགས་སུ་ལབ་པ་ཡིན་པ་ཡིན་ན། མོ་ངས་དེབ་སྐྱེལ་བྱེད་སློབ་གྲྭ་བཏང་སློབ་གྲྭ་འབྲེལ་བ་བྱེད་ཡང་བྱེད། ཡང་སང་ཉིན་གནངས་ཉིན་དེ་བ་ཡང་འགྲོ་ཡ་མཚམས་བཞག་བྱེད་དགོང་ན་གི་འདུག་གཉིད་ན་གི་འདུག་གསུམ་ན་གི་འདུག་འགྲོ་གི་མི་འདུག་བ། དེ་ཁ་ཤས་ཡང་ཉིན་གྱི་སོ་སོ་ལུང་པ་ལ། ད་ལོ་འདི་ག་སླེབས་ཚར་བ་ཡིན་པ་ཡིན་ན་སློབ་གྲྭ་འགྲོ་ཟེར་དེ་དེ། སྤྱིར་བཏང་གོམས་གཤིས་རང་ལ་མེད་དུས་ཙམ་པ་ད་ནི་ཁོང་ཚོ་དཀའ་ངལ་ར་ཞིག་འཕྲད་ཀྱི་ཡོད་ས་རེད་བ། དེ་འདྲ་བྱས་འགྲོ་ཐུབ་མི་འདུག་དེ་ང་རང་ཚོ་ད་དགུང་ལོ་ཡར་ཙམ་ཕེབས་ཚར་ཡིན་ན་ད་ཐུགས་ཁག་ཡོད་མ་རེད་བ། དེ་འདྲ་མ་ཡིན་པ་འདྲ་བོ་ཡིན་ན་ཁྱེད་དང་དབྱིན་ཇི་སྦྱང་ག་འགྲོ་ཐུབ་ཡས་དེ་གལ་ཆེན་པོ་རེད་འདུག་བ། ཏེས་ཏེས་དཀའ་ལས་བརྒྱབ་བཞག་ན་རེད་བ། ཐུགས་སེ་ད་དེ་ནས་དེ་རེད་ད། ཨ་ནི་དེ་ནས།